བོད་ཀྱི་བརྙན་འཕྲིན་གྱི་རེས་གཟའ་ཕུར་བུ་འཆར་ཅན་བོད་མིའི་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་ང་ཚོའི་ལེ་ཚན་འདིའི་ཐོག་ལ་ཡ་ཁེ་ན་ཌའི་British Columbia་ས་ཁུལ་ནང་གི་Vancouver་གྲོང་ཁྱེར་གྱི་Vancouver་བོད་མིའི་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་ཡ་ཡིན། ད་རིང་གི་ལས་རིམ་འདིའི་ཐོག་ལ་ཡ་Vancouver་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་འགྱུར་མེད་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་འགྱུར་མེད་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་བསྟན་འཛིན་འགྱུར་མེད་ལགས་ང་ཚོ་ལ་Vancouver་བོད་མིའི་སྤྱི་མཐུན་ཚོགས་པ་འདིའི་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། དང་པོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་ནས་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་Vancouver་ཨ་ནི་BC་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དགོངས་གཞིར་བཟུང་ལ་བརྟེན་ནས་ཨ་ནི་མི་རབས་རྒན་པ་ཚོ་གིས་ཐོག་མར་ཚོགས་པ་དེ་ཕྱི་ལོ་1981ལོ་ལ་བཙུགས་བཞག་86ལ་འདུག་དེབ་སྐྱེལ་འདུག་གནང་བཞག་དེའི་སྐབས་དེ་ལ་ཡ་ད་དེ་72ལ་ཨ་ནི་Vancouver་ལ་ཡ་ནང་མི་གཉིས་གསུམ་འདུག་གཞིས་སྤོས་བྱས་བྱས་ཨ་ནི་ཁོང་ཚོས་འདུག་བཙུགས་ནས་དམིགས་ཡུལ་དོན་ཚན་གཉིས་ཐོག་ལ་ཡ་ཁོང་ཚོས་འདུག་བཙུགས་བཞག་བཙུགས་པའི་དེ་དང་པོ་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་བྱས། གཉིས་པ་དེ་ལ་ཡ་ཨ་ནི་བོད་མི་གཞིས་སྤོས་བྱེད་མཁན་ཚོ་ལ་ཡ་ཨ་ནི་རོགས་པ་བྱེད་ཡ་ཟེར་འདུག་སེ་གཉིས་ལ་ལྟ་ནས་འདུག་བཙུགས་བཞག་ད་དེ་སྐད་ཡིག་ཐོག་ལ་ཡ་བཙུགས་ནས་ད་ང་ཚོ་དེ་འདྲ་སྐད་ཡིག་ཐོག་ལ་ཡ་ཨ་ནི་ཚོགས་པའི་གི་འདི་སྔོན་ལ་ཨ་ནི་མཚན་ཐོག་རིན་པོ་ཆེ་གི་ད་དགོན་པ་འདུག་སེ་གཡར་བྱས་ཨ་ནི་སློབ་གྲྭ་དེ་འདྲ་དང་མང་པོ་ཞིག་བཙུགས་བྱས་དེ་འདྲ་བྱས་ད་བྱས་འདུག་ད་ཡིན་ནའི་ད་ཅིག་སྤུ་གུ་ཡོང་ངེས་ཡོང་མ་ཐུབ་པ་དང་དེ་འདྲའི་དཀའ་ངལ་གྱིས་ཨ་ནི་ཡང་བཙུགས་ཡང་དེ་ནས་མེད་པ་ཆགས་དེ་ནས་བཙུགས་བྱས་དེ་བྱས་བྱས་ད་འདུག་སེ་ད་ཁ་ལོ་མུ་མཐུད་ནས་འགྲོ་ཐུབ་མི་འདུག་རྗེས་ལ་ཡ་ད་ད་ལྟ་དེ་བོད་མི་ཨ་ནི་1000་ཨ་ནི་གཞིས་སྤོས་བྱེད་མཁན་ད་ལྟ་ཨ་རུ་ན་ཅལ་རྒྱ་མི་ལ་དབུས་ད་ལྟ་དེ་སྣེ་ལེན་ཁང་ང་ཚོ་དེ་ཚོགས་པའི་འདུག་སྣེ་ལེན་ཁང་བཙུགས་པར་འདིའི་གཡས་གཡོན་ལ་ཡ་བོད་མི་མང་ཆེ་དེ་ལ་བཞུགས་ཀྱི་ཡོད་ཙང་ཨ་ནི་འདིའི་ས་ཆ་དེ་ལ་ཡ་ཨ་ནི་སློབ་གྲྭ་དེ་འདྲ་འདུག་བཙུགས་བྱས་ཨ་ནི་སློབ་གྲྭ་འདི་ཨ་ནི་དེ་འདྲ་འགྲོ་དང་འགྲོ་བཞིན་པ་རེད་འདུག་དེ་ནས་དམིགས་ཡུལ་དེ་ནས་གཉིས་པ་དེ་དེ་འདྲ་བོད་མི་གཞིས་སྤོས་དེ་བྱེད་མཁན་ལ་རོགས་པ་བྱས་ལ་ཡ་དེ་དེ་འདྲ་ཚོགས་པའི་གི་ཨ་ནི་ཨ་རུ་ན་ཅལ་པར་དེ་ཤི་ནས་ཨ་ནི་བོད་མི་དེ་ལ་ཚོགས་པའི་གི་ད་འདུག་སེ་ལེན་བྱས་ཨ་ནི་བོད་མི་174ཚོགས་པའི་རང་གི་བརྒྱུད་ནས་འདུག་སེ་ལེན་རྒྱུ་འདི་རེད། ཚོགས་པའི་གི་ད་འདི་ལེན་པ་སྐབས་དེ་ལ་ཡ་ཚོགས་པའི་གི་ད་འདི་སྣེ་ལེན་ཁང་དང་པོ་གཅིག་བཙུགས་པ་རེད། ཕྱི་ལོ་2014ལ། འདི་བཙུགས་པ་སྐབས་དེ་ལ་ཡ་ད་བོད་མི་ཨ་ནི་གཅིག་སྣེ་ལེན་ཁང་བཙུགས་བྱས་ཨ་ནི་ང་ཚོ་བོད་མི་དེ་ལ་ཡ་ཟླ་བ་གསུམ་འདུག་བཞག་གི་ཡོད་རེད། ཟླ་བ་གསུམ་ནང་ལོགས་ལ་ཡ་ད་ང་ཚོ་ཁོང་ཚོ་ལ་ལྟོས་ལྟོས་ཨ་ནི་སྒོར་མོ་300ཞིག་སྤྲད་ཀྱི་ཡོད་རེད། དེ་ལ་ཡ་ཅག་ད་ནང་མི་ཡིན་ན་ད་ཕ་ཡིན་ན་མ་ཡིན་ན་སུ་ཡིན་ན་ཅིག་སློབ་སྦྱོང་ཡག་ག་འདི་དང་པོ་ལེན། སྣེ་ལེན་ཁང་ནང་ཟླ་བ་གསུམ་བཞག་ཨ་ནི་དེ་བ་སྐབས་དེ་ལ་ཡ་ཨ་ནི་ཅིག་གྲོ་ཞིབ་དང་ཨ་ནི་འབྲས་སྣུམ་ཉལ་ཆས་དེ་ཚོ་ཨ་ནི་ཁྲ་འགུ་དགོན་པའི་གི་ང་ཚོ་ལ་འདུག་ཚོགས་པ་ལ་གསོལ་རས་གནང་གི་ཡོད་རེད། མ་ཟད་དེ་འདྲ་དེ་མཚན་ཐོག་དགོན་པ་གི་སྔོན་མ་ང་ཚོ་2014ལ་ཨ་ནི་ཚོགས་པ་དང་དགོན་པ་གཉིས་མཉམ་རུབ་བྱས་བྱས་ཨ་ནི་གོང་ས་མཆོག་གི་ཨ་ནི་དེ་འདྲ་དེ་གསོལ་རས་དབང་ཅིག་འདུག་གོ་སྒྲིག་བྱས་པ་རེད། དེ་བྱེད་དུས་ཙང་ནི་ཡ་ཨ་ནི་ཁེ་བཟང་དེ་རིན་པོ་ཆེ་གིས་ད་འདི་ང་མི་དགོས། ཨ་ནི་ཚོགས་པ་རང་ཨ་ནི་1000ལས་གཞི་ཐོག་ལ་བཞག་ན་འགྲིག་འདུག་ཟེར་ནས་ང་ཚོ་འདུས་པེ་ཤག་དེ་གི་བྱས་བྱས་ཨ་ནི་ང་ཚོ་ད་ཚོགས་པའི་གི་ཨ་ནི་སྣེ་ལེན་ཁང་འདུག་2014ལ་བཙུགས་པ་རེད། ཨ་ནི་2015ལ་སྣེ་ལེན་ཁང་གཉིས་པ་དེ་བཙུགས་པར་གང་ཅི་མི་མང་པོ་ཞིག་སླེབས་ཙང་དཀའ་ངལ་སྤྲད་ཙང་ང་ཚོ་འདུག་བྱས་པ་རེད། ད་ད་ལྟ་དེ་དགོན་པ་དང་ཨ་ནི་ཆོས་ཚོགས་དེ་འདྲས་དང་ཨ་ནི་ང་ཚོ་དེ་དབྱིན་ཇི་ང་ཚོ་རོགས་པ་བྱེད་མཁན་དང་ཨ་ནི་ང་རང་ཚོ་དེ་བོད་མི་ཨ་ནི་ངོ་མ་ཡོང་མཁན་ཚང་མས་ཀྱི་མཉམ་རུབ་བྱས་བྱས་ཨ་ནི་དེའི་བོད་མི་174ཟེར་བྱས་ཨ་ནི་ཚོགས་པའི་རང་གི་འདུག་སེ་ལེན་བྱས་ཨ་ནི་དམིགས་ཡུལ་གཉིས་དེ་འདུག་སེ་བརྒྱུད་ནས་ལག་ལེན་འདུག་སེ་བསྟར་ཤག་ལགས་རེད། ད་ད་ལྟའི་ཆ་ལ་འགྱུར་མེད་ལགས་Vancouver་བོད་མིའི་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཚོགས་མི་ག་ཚོད་ཡོད་རེད། རྣམ་པ་ཚོས་ལོ་འཁོར་མོ་གཅིག་གི་ནང་ལོགས་ལ་ལས་དོན་གལ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་ན་ལགས། ད་ང་ཚོ་དེ་ལ་ཡ་མི་འབོར་དེ་མི་400ལྷག་ཙམ་ཡོད་རེད་ས་གནས་ལ་ཡ། ཨ་ནི་ད་ཅིག་གལ་ཆེན་པོ་འདུག་དེ་ད་ང་ཚོ་ཚོགས་པའི་གི་ལོ་གསར་བྱས་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲ་དེ་དམངས་གཙོ་དུས་ཆེན། ཨ་ནི་དེ་འདྲ་དེ་ནོ་བེལ་གཟེངས་རྟགས། ཨ་ནི་དེ་འདྲ་གོང་ས་མཆོག་སྔོན་མ་དེ་འདྲ་ཨ་རི་ལ་ཡ་ཨ་ནི་གསེར་གྱི་རྟགས་མ་ཞུས་པ་དེ་དེ་ད་ཚང་མ་ཨ་ནི་ཅིག་ག་ཟེར་དགོས་རེད་ཡ། བོད་ཀྱི་དུས་སྟོན་དེ་ཚོ་ཚང་མ་འདུག་གོ་སྒྲིག་བྱེད་དགོས། ད་བོད་ཀྱི་དུས་སྟོན་དེ་ང་ཚོའི་ཚོགས་པའི་གི་ད་ཡོད་ན་མེད་ན་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་དེ་དཔལ་འབྱོར་དུས་འཁོར་དང་ཨ་ནི་ཅིག་མི་མང་དེ་འདྲ་ཁེ་ན་ཌ་དེ་ཝན་ཀུ་ཝར་དེ་ངས་ཚེ་མི་མང་ཚོ་ལ་ཡ་དངོས་གནས་ཁོ་རང་དེ་ཐོག་ལ་གསལ་བསྒྲགས་བྱས་བྱས་ཐབས་ཤེས་མང་པོ་ཞིག་བྱེད་ཀྱི་ཡོད་རེད། ཨ་ནི་ག་ཟེར་བ་ད་དེ་བྱེད་པའི་སྐབས་དེ་ལ་ད་ང་མཛད་སྒོ་དེ་ཉི་མ་ཉིན་གང་འདྲ་བོ་ཅིག་གི་མཛད་སྒོ་ཆགས་ཀྱི་ཡོད་རེད། ད་དེ་གཞས་སྣ་འཁྲབ་པ་དང་ཨ་ནི་ང་ཚོ་ཅིག་སྲིད་དོན་ཐོག་ལ་ཡང་ཞེ་དྲག་ཤེས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་ ཁ་ཚུགས་གཅིག་བོད་ཀྱི་དུས་སྟོན་འདི་ད་བོད་པའི་རང་གི་ད་ང་ཚོའི་བོད་པས་ག་རེ་བྱེད་ཀྱི་ཡོད་མེད་འདི་རྣམ་པ་འདི་སྟོན་ཡ་ཆེད་དུ་འདུག་སེ་གནང་གི་ཡོད་རེད། ལགས་རེད། ད་འགྱུར་མེད་ལགས་ད་ལྟ་གསུངས་པ་ནང་བཞིན་རེད། ད་ཚོགས་པའི་གི་ཅིག་ངོ་བོ་ཁོ་རང་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དང་དེ་འདྲས་ཀྱི་ངོ་བོ་ཡིན་དུས་དེ་འདྲའི་སྒང་ལ་ཕྱག་ལས་གནང་དགོས་ཀྱི་ཡོད་པ་དང་། ད་ཅིག་ཚོགས་པའི་གི་མིང་གི་ཐོག་ནས་ཡ་ད་ཆབ་སྲིད་ཀྱི་ཐོག་ནས་ལས་དོན་སྤེལ་གནང་གི་མེད་དུས། ཨ་ནི་ཅིག་ད་རྣམ་པ་ཚོ་མི་རེ་ངོ་རེ་ནས་ཅིག་ཚོགས་མི་ཚང་མ་བོད་མི་སོང་ཙང་བོད་དོན་འཐབ་རྩོད་དང་ཅིག་བོད་པའི་འཐབ་རྩོད་རྒྱུན་སྐྱོང་ཡོང་ཡ་དང་དེ་འདྲས་ཀྱི་ཐད་ལ་ཚང་མས་ཐུགས་འགན་བཞེས་དང་བཞེས་མུས་རེད་བ་ལ། ད་འདི་ག་འདྲས་བཞེས་ཀྱི་ཡོད་པས། ཅིག་ཚོགས་པ་གཞན་པ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཕྱག་ལས་གནང་གི་ཡོད་པས། ད་འདི་ཐུགས་འགན་འདི་ག་འདྲས་བཞེས་དགོས་རེད། བོད་དོན་འཐབ་རྩོད་ཀྱི་ལས་འགུལ་དེ་འདྲའི་ནང་ལ་མཉམ་ཞུགས་ག་འདྲས་གནང་གི་ཡོད་པས། རྣམ་པ་ཚོའི་ཚོགས་མི་རྣམ་པ། ང་ཚོ་འདི་ཚོགས་པ་འདི་ཚོགས་འདུ་ཚར་ནས་ཡ། ག་སོགས་རེད། རིག་གཞུང་ཐོག་ལ་ཡ་ཨ་ནི་གནད་འགག་འདྲ་བོ་ཞིག་ཆགས་བསྡད་ཤག་ད་སྲིད་དོན་སྐོར་ལ་ཞེ་དྲག་ལག་པ་འཆང་གི་མེད། ད་སྲིད་དོན་འདི་ད་ལྟ་ང་ཚོའི་ས་གནས་ཀྱི་ད་ལྟ་CTC་Canada Tibet Committee ཁོང་ཚོས་ཀྱི་སྲིད་དོན་ཐོག་ལ་རོགས་པ་བྱས་བྱས་ད་མཉམ་རུབ་ཡན་ད་མཉམ་རུབ་རུབ་ཅིག་རེད་ཤག་ད་CTC་གི་འདི་ནང་ལ་ཡ་Vice President འདི་ང་ཚོ་ས་གནས་ཀྱི་ཚོགས་གཙོ་འདི་automatically Vice President ཆགས་ཀྱི་འདུག་ད་ང་ཚོ་དཔེར་ན་ད་ལྟ་འདི་གསུམ་བཅུ་དུས་དྲན་གོ་སྒྲིག་བྱེད་པའི་སྐབས་དེ་ལ་ཡ། ཨ་ནི་ཚོགས་པས་ག་རེ་བྱེད་དགོས་ཟེར་ན། ད་ཅིག་འདི་ག་སོགས་རེད་ཡ། གསལ་བསྒྲགས་བྱས་དང་འདི་ཚོ་ཨ་ནི་ང་ཚོ་ས་གནས་ཨ་ནི་ཚོགས་པའི་གི་འདུག་མི་མང་གསལ་བསྒྲགས་བྱས་དང་སི་ཨ་རོ་བོད་མི་ལ་ཡ་འབྲེལ་བ་འདུག་གནང་ཡ་དང་འདི་ཚང་མ་འདི་ཨ་ནི་ཚོགས་པས་གི་གནང་ཚོགས་པས་གི་བྱས། ད་ཡང་ཅིག་ག་ལབ་རེད་ཡ། དེ་འདྲ་འདི། MP་དང་ཅིག་མི་སྣ་ཁག་ཆེ་དེ་ཚོ་ལ་ཡང་ཡི་གེ་བཏང་ཡ་དེ་ཚོགས་པའི་གི་འདི་ལམ་སྟོན་སྟོན་བྱས་ཨ་ནི་བཏང་ཡ་དེ་ཚང་མ་CTC་གི་འདུག་གནང་གི་ཡོད་རེད། འདི་གང་ཡིན་ཟེར་ན་ད་ཚོགས་པས་འདི་སྲིད་དོན་ལ་ལག་པ་འཆང་ཆོག་གོ་མ་རེད། འདི་སྔོན་མ་ནས་འདུག་གནང་ཤག་འདི་སོང་ཙང་ད་ལྟ་འདི་ག་སོགས་རེད་ཡ། སྲིད་དོན་འདི་ད་ང་ཚོ་མཉམ་རུབ་བྱས་ཀྱི་འདུག་གནང་གི་ཡོད། ད་དེ་བར་སྐབས་ཅིག་ལ་ཡ་ད་ལྟ་རྒྱ་གར་ལ་ཡ་ཨ་ནི་ཅིག་བོ་ཌར་ལ་དཀའ་ངལ་བྱུང་དུས་ཙང་ནས་ད་ད་ལྟ་རྒྱ་གར་ཧོང་ཀོང་ཐེ་ཝན། ད་ཁ་སང་ཉེ་ཆར་ང་ཚོ་ཚོགས་པ་ང་ཚོ་མཉམ་རུབ་བྱས་བྱས་འདུག་ཚར་ཁ་ཤས་ཅིག་གོ་སྒྲིག་བྱས་པ་རེད། ད་ང་ཚོ་འདི་ཤུགས་ཆེན་པོ་ཅིག་ག་སོགས་རེད། ད་ཁོང་ཚོས་ཡིན་ན་གསུང་གི་འདུག་ད་བོད་པའི་ཐོག་ལ་ཡ་ཨ་ནི་མ་འོངས་པ་ད་ང་ཚོ་ཅིག་ལས་འགུལ་འདི་འདྲ་སྤེལ་གྱི་ཡིན་ཟེར་ནས་ད་ང་ཚོ་འདི་ཡང་ཤུགས་ཆེན་པོ་འགྲོ་གི་ཅིག་ཆགས་པ་རེད། ད་སྤྱིར་བཏང་ནས་ཅིག་ཚོགས་པ་ཁོ་རང་ལ་ཡ་ད་རོགས་པ་བྱེད་མཁན་དེ་འདྲ་ཡོད་རེད། དེ་འདྲ་རྒྱ་མི་ཅིག་ཡོད་རེད། ཁོ་རང་ད་དེ་འདྲ་ཧོང་ཀོང་ཐེ་ཝན་ཚང་མ་ཁོ་རང་འབྲེལ་བ་བྱེད་དགོས་རེད། ཁོ་རང་སྐད་འབོད་རྒྱག་ན་འདི་ག་སོགས་ང་ཚོ་སྐད་འབོད་རྒྱག་དུས་ཙང་ནས་ཡ་སའིན་ཁྱེར་ཚང་མ་ཁོ་རང་བྱེད། ཚང་མ་བྱེད། ཁོ་རང་དེ་ལ་ཡ་ང་དེ་ལས་ལོ་25་འགྲོ་སོང་། ཁོ་རང་ཨ་ནི་དེ་ཚོགས་པ་ནང་ལ་རོགས་པ་བྱས་ནས་ད་ལོ་30་ལྷག་འགྲོ་གི་རེད། དེ་སོང་ཙང་ང་ཚོ་དེ་རྒྱབ་སྐྱོར་བྱེད་མཁན་དེ་སྤྱིར་བཏང་ནས་ཡག་པོ་དེ་འདྲ་སྔོན་མ་ཡོད་པ་དེ་འདྲ་ཡོད་རེད། དེ་འདྲ་མུ་མཐུད་ནས་ཡག་པོ་ཞིག་འགྲོ་གི་རེད་ལབ་པ་ཡིན། ལགས་རེད། ལགས་རེད། འགྱུར་མེད་ལགས། ད་ངས་དྲི་བ་མཐའ་མ་ཕུལ་ཡ་དེ་ལ་ཡ་ད་རྣམ་པ་ཚོ་གི་ཝན་ཁུ་ཝར་བོད་མིའི་སྤྱི་མཐུན་ཚོགས་པའི་གི་ནང་ལོགས་ལ་ཡ་ད་ཚོགས་མི་རྣམ་པ་ད་སྔོན་མ་ནས་ཕེབས་རྒྱུ་དང་ད་ལྟ་མུ་མཐུད་ནས་ཕེབས་བཞིན་པ་དང་ཕྱིས་སུ་ཕེབས་རྒྱུ་འབྱོར་བའི་ད་བོད་མི་མང་པོ་ཡོད་དུས་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཚོགས་མི་རྣམ་པའི་གི་ཅིག་གནས་སྟངས་འཚོ་བའི་གནས་སྟངས་ག་འདྲས་འདྲ་བོ་ཅིག་ཡོད་རེད། ཨ་ནི་བོད་མིའི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པའི་འདེམས་ཐོན་གནང་སྟངས་དང་རྒྱུན་ལས་རྣམ་པ་ཕྱག་ལས་གནང་སྟངས་དང་ནང་བཞིན་ཁོང་རྣམ་པའི་ལས་ཡུན་སོགས་ཀྱི་སྐོར་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། ད་ང་རང་ཚོ་ས་གནས་ལ་ཡ་དེ་འདྲ་བོད་པའི་གསར་བ་དང་རྙིང་པ་ཚོ་སྤྱིར་བཏང་ནས་འཆམ་པོ་ད་དཔེ་ཡོད། ཡིན་ཡང་ད་དེ་འདྲ་དེ་བོད་མི་གསར་བ་ནང་ལོགས་ལ་ཡ་ད་ཕྱིས་སུ་སླེབས་རྒྱུ་ཚོ་ཁོང་ཚོ་ཨ་ནི་ཅིག་ག་སོ་འཚོ་བ་གནས་སྟངས་དེ་སྔོན་མ་རྩིས་བྱས་ན་ཞེ་དྲག་གི་ཡག་ག་དང་ཨ་ནི་ཅིག་འདི་འདྲ་ཆགས་བསྡད་ཡོད་རེད། ད་དམིགས་བསལ་དེ་འདྲ་དེ་ང་རང་ཚོ་བོད་མི་གསར་བ་ནང་ལོགས་ལ་ཡ་ཅིག་ཁང་པ་ཉོ་མཁན་དང་མོ་ཊ་ཉོ་མཁན་དང་ཁ་ཤས་སློབ་གྲྭ་འགྲོ་བྱས་ཅིག་འཚོ་བ་གནས་སྟངས་དང་ཅིག་ག་རེའི་ཐོག་ལ་ཡིན་ན་ཡང་ཡར་རྒྱས་ཞེ་པོ་འགྲོ་གི་ཡོད། ཨ་ནི་རྙིང་པ་ཚོ་ནི་སྔོན་མ་ནས་དང་པོ་ནས་ཡོད་པ་རེད་བ་ལ། ད་འདི་ང་རང་ཚོ་ནང་ལོགས་ལ་ཅིག་ག་སོ་རེད་ཡ། ཨ་ནི་ཅིག་བོད་མི་དཔེར་ན་དེ་འདྲ་ཅིག་ཉེ་ཆར་2018་ལ་བྱུང་བ་རེད། ཨ་རུ་ན་ཅལ་ཁོ་རང་ཚོ་འདི་ནས་བོད་མི་སླེབས་རྒྱུ་ཚོ་གི་ཨ་ནི་ཅིག་ནང་ཁོ་རང་ཚོ་ནང་མི་མི་རེ་རེ་ནས་ཌོ་ལར་100་100་བསྡུས་བྱས། ཨ་ནི་ཅིག་ག་སོ་རེད་ཡ། བོད་མི་ང་རང་ཚོ་ཝན་ཁུ་ཝར་ས་གནས་མི་མང་དང་ཨ་ནི་ཅིག་དབྱིན་ཇིའི་སྦྱིན་བདག་དང་ཨ་ནི་དགོན་པ་ཁག་དང་ཆ་ཚང་སྐད་བཏང་བྱས་ཨ་ནི་ཁོང་ཚོའི་གི་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་ཞལ་ལག་ཞིག་འདུག་བཏང་བ་རེད། དེ་སྐབས་དེ་ལ་ཨ་ནི་ཁོང་ཚོས་གཞས་སྣ་འཁྲབ་སྟོན་བྱས་སོང་། ཨ་ནི་མ་ཟད་ཅིག་ག་སོ་རེད་ཡ་ཅིག་སི་པིཆ་དེ་འདྲའི་དཔེ་ཡག་པོ་དེ་འདྲ་སྤྲད་སོང་། དེ་བྱས་ཙང་ཁོང་ཚོས་དཔེ་འདྲ་ཅིག་ཡག་པོ་བྱས་སོང་། རྗེས་ལ་ཡ་ཨ་ནི་ཁོང་ཚོས་གི་ཨ་ནི་ཅིག་ག་སོ་རེད་ཡ་ཕྱག་དངུལ་སྒོར་མོ་5000་དེ་འདྲ་ཞིག་ལྷག་བྱས། ཨ་ནི་པེ་ཤ་ལྷག་རྒྱུ་འདི་ང་ཚོ་ཚོགས་པ་ལ་ཡ་ཨ་ནི་མ་འོངས་པ་སྤྱི་ཁང་རྒྱག་ཡས་ཀྱི་ཆེད་དུ་ཡིན་ལབ་ནས་འདུག་ཞལ་འདེབས་བཏང་བ་རེད། ད་སྤྱིར་བཏང་ནི་ང་ཚོ་སྔོན་མ་ནས་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ཚོགས་པའི་གི་ད་མ་འོངས་པ་ལ་ཡ་སྤྱི་ཁང་ཅིག་དེ་ཡིན་གཅིག་མིན་གཅིག་དགོས་འདུག་འདི་ཐོག་ལ་ཡ་ད་ང་ཚོ་དེ་འདྲ་ཅིག་ཚང་མས་ཀྱི་མཉམ་རུབ་བྱས་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཡིན་ན་གསར་བ་ཁོ་རང་ཚོ་གི་ནང་ལོགས་ནས་ཡ་ཨ་ནི་འདི་སྐབས་དེ་ཐུགས་རྗེ་ལེགས་འབུལ་སྐབས་དེ་ལ་ཡ་ཨ་ནི་ཅིག་པེ་ཤ་ལྷག་རྒྱུ་འདི་ཚོགས་པ་ལ་འདུག་སེ་གནང་སོང་། ཨ་ནི་འདི་འདྲ་བྱས་སོང་། འདི་གཅིག་བྱས། ཨ་ནི་དེ་འདྲ་དེ་ང་ཚོའི་གི་ད་ཅིག་སློབ་གྲྭའི་འདྲ་བོ་ཅིག་ཡིན་ན་ཡང་རེད། ད་ཁོ་རང་ཚོ་ཅིག་ སློབ་གྲྭའི་འདི་ད་ཕ་མ་ཁོ་རང་ཚོའི་ནང་ནས་ཡ་ཨ་ནི་ཅིག་སྤུ་གུ་གི་ད་ཤེས་ང་ཚོ་འདི་སྐོར་ལ་ཡ་ག་ས་འདི་སྐྲ་གཞོག་པ་འཁྲབ་ཆས་དེ་འདྲ་བཟོས་པ་རེད། ཨ་ནི་འགྲོ་སོང་འདི་ཨ་ནི་འཁྲབ་ཆས་ཀྱི་འགྲོ་སོང་འདི་ད་ལྟ་ཁྲ་འགུ་དགོན་པ་གི་འདུག་གསོལ་རས་གནང་པ་རེད། ཡིན་ན་འཁྲབ་ཆས་བཟོ་ཡས་འདི་ང་རང་ཚོ་མི་མང་རང་ནས་འདུག་བཟོས་པ་རེད། ད་སྤུ་གུ་ཚོ་གི་ཅིག་མ་འོངས་པ་ལ་འཁྲབ་ཡས་དང་འཁྲབ་སྟོན་བྱེད་ཡས་ཆེད་དུ་ཟ་ནས་ཡ་དང་བླངས་རང་གི་ཐོག་ནས་འདུག་བཟོས་གནང་འདུག་བྱས་པ་རེད། ཨ་ནི་སློབ་གྲྭའི་ད་ལྟ་འདི་ཡོད་དེ་ད་མུ་མཐུད་ནས་འགྲོ་ཡས་འགྲོ་གི་ཡོད། ས་ར་ཌེ་ལ་ཡ་གཟའ་སྤེན་པ་ལ། ཨ་ནི་དགེ་རྒན་ཚོ་ཡིན་ན་ཅིག་ད་དང་བླངས་འདྲ་བོ་ཅིག་རེད། ད་ཆ་དངུལ་དམིགས་བསལ་ཞེ་པོ་ཞེ་པོ་ད་ཡོད་མ་རེད། ད་ཡིན་ན་ཕ་མ་ཚོ་གི་སེམས་པ་ཁྱད་པར་ཕྱིན་ན་ཅིག་སྤྲད་ཀྱི་ཡོད་རེད། ད་ཕྱེད་ཀ་འདྲ་བོ་ཅིག་ཚོ་ང་ཚོ་ཚོགས་པས་འདུག་ཐབས་ཤེས་བྱས་འདུག་སྤྲད་ཀྱི་ཡོད་རེད། ད་ཡིན་ན་ཅིག་གང་སོང་རེད་ཡ། ཕ་མ་དང་ཨ་ནི་ཅིག་ཚོགས་པའི་མཉམ་རུབ་བྱས་བྱས་ཡ་ཨ་ནི་སྤུ་གུ་ཚོ་ལ་ཡ་ཡག་པོ་བྱུང་ན་བསམ་ན་འདུག་ཅིག་བྱེད་ཀྱི་ཡོད་རེད་ལགས་འོང་ལགས། ད་ང་ཚོ་ས་གནས་ཀྱི་རྒྱུན་ལས་འོས་འདེམས་དེ་ད་མི་མང་རང་གིས་འདུག་གདམ་བསྐོ་བྱེད་ཀྱི་ཡོད་རེད། མི་མང་གིས་ད་ཅིག་རྒྱུན་ལས་སྔོན་མ་ཡིན་ན་ང་ཚོ་རྒྱུན་ལས་མི་བདུན་འདི་ཨ་ནི་ཅིག་ག་སོ་རེད་ཡ། ཚང་མ་མཉམ་རུབ་ཚང་མ་ཉི་མ་གཅིག་ལ་ཡ་ཨ་ནི་ཚོགས་གཙོ་ཡིན་ན་ཚོགས་གཙོ། ཚོགས་གཞོན་ཡིན་ན་ཚོགས་གཞོན། ཨ་ནི་དྲུང་ཡིག་དྲུང་ཡིག་ལ་འདུག་ཨ་ནི་མི་མང་གིས་གདམ་གྱི་ཡོད། ད་འདི་2018ལ་ང་ཚོ་ཏོག་ཙམ་འགྱུར་བ་བཏང་པ་རེད། ད་འདི་ལོ་གཉིས་ཡིན་ན་ལོ་ཅིག་ག་སོ་རེད། ལོ་འདི་ནང་ལ་ཡ་ད་དཔེར་ན་ད་ལོ་འདི་ཨ་ནི་མི་གསུམ་ཐོན་གྱི་ཡོད་ན་ནེག་སི་ཊི་ལ་མི་བཞི་ཐོན་ཡ་འདྲ་བོ་དེ་འདྲ་ཅིག་བཟོས་ཡོད་རེད། ད་འདི་བཟོས་སྐབས་དེ་ལ་ཡ་ཚོགས་གཙོ་འདི་མི་མང་རང་གིས་ཅིག་འདུག་བདམས། རྒྱུན་ལས་དྲུག་འདི་མི་མང་གིས་བདམས། ཡིན་ན་ཡང་རྒྱུན་ལས་དྲུག་ནང་ལོགས་ལ་ཁོ་རང་ཚོ་གི་ད་ལྟ་ཚོགས་གཞོན་སུ་བཟོ་དགོས་ན་རེད། དྲུང་ཡིག་སུ་བཟོ་དགོས་ན་འདི་ང་རང་ཚོ་ནང་ལོགས་ལ་འདུག་གནང་གི་ཡོད་རེད། ཨ་ནི་འདི་རྒྱུན་ལས་འདི་ལོ་གཉིས་གཉིས་འདུག་ག་སོ་རེད། དུས་ཚོད་འདི་ལོ་གཉིས་གཉིས་ཆགས་ཀྱི་ཡོད། ད་འདི་གླ་འདི་སུ་གང་ལ་ཡོད་མ་རེད། ད་སང་རང་ཚང་མ་སོ་སོ་དང་བླངས་རང་རེད། ད་སོ་སོ་གི་དུས་ཚོད་བཏོན་བྱས་ཨ་ནི་ཅིག་ཚོགས་པའི་ཐོག་ལ་ཡ་ཨ་ནི་ཤུགས་རྒྱག་ཚང་མ་ད་དང་བླངས་རང་། ཨ་ནི་སྔོན་མ་ཡིན་ན་ང་ཚོ་མོ་ཊ་སྣུམ་ཡིན་ན་ཅིག་ལ་ཅིག་སྤྲད་ཀྱི་ཡོད་རེད། ད་དེང་སང་ད་མང་ཆེ་ལེན་གྱི་ཡོད་མ་རེད། སོ་སོ་ད་ཅིག་གང་སོ་གི་ཡ་བོད་པ་ཅིག་ཡིན་པ་ཐོག་ནས་ཡ་ཅིག་ཚོགས་པ་འདི་ཡར་རྒྱས་འགྲོ་ན་བསམ་ནས་ཚང་མ་སོ་སོ་དང་བླངས་རང་བྱས་ནས་འགྲོ་བསྡད་ཀྱི་ཡོད་ལགས། ལགས་སེ། བསྟན་འཛིན་འགྱུར་མེད་ལགས། ད་ང་ཚོས་ད་རིང་གི་ལེ་ཚན་འདིའི་ཐོག་ལ་ཕེབས་བྱས་བྷི་རི་ཊི་ཤི་ཀོ་ལོམ་བི་ཡ་ཁུལ་གྱི་ཡ་ཨ་ནི་ཝན་ཁུ་ཝར་བོད་མིའི་སྤྱི་མཐུན་ཚོགས་པའི་ལས་དོན་གནང་ཕྱོགས་དང་ཚོགས་པ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། སླར་ཡང་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་།